ད་ཕའི་ནལ་ལི་སླེབས་སོང་། ད་འདི་ནི་ཨི་སི་ཏན་བུལ་ནས་པེ་རིས་ག་ཅིག་ཆུ་ཚོད་3་གི་གནམ་གྲུ། ཆུ་ཚོད་3་མ་ཞིག་འགྲོ་མ། ཨ་ཤི་དེ་ལ་ཡན་དེ་ག་སོ། སླེབས་སོང་ལེན་ཆེ། ཅི་ཤེས་ད་འདི་ནང་འགྲོ་ཞིག་སླེབས་ན། ཡི། ལས་ལ་འོ་ད་པ་པའི་བྱས་ཁོ་ཚོ་ང་ཚོ་ཤི་མི་རེ་མི་འགྲོ་ཐུབ་ཡ་ཆོ། མེད་པས། ད་གང་ཞིག་ག་འདྲ་བྱས་ནས་མི་འགྲོ་རྐྱང་བྱེད་དུ་འགྲོ་རྐྱང་བྱེད་བཤད་མ། དེ་རིང་འདི་ལ་བོད་པ་རྐང་གཅིག་མཐོང་ཡ་མི་འདུག་བལ་ཡུལ་དང་དབྱིན་ཇི་ཆ་ཆ་ཞིག་བོད་པ་གཅིག་ཐུག་ན་སྐད་བཤད་ཡོད་ར་མི་འདུག་སྐུ་ཞབས་ཅིག་འདུག་ར་ད་ཅིག་གང་ཞིག་སྐུ་ཞབས་འདི་ལ་བལྟས་ཀྱི་མ་ལ་ད་མི། ད་ལྟ་ང་ཚོ་ག་ཅིག་གེ་ཊི་ནམ་བར་སྟོན་མི་འདུག་ར། ཆུ་ཚོད་7་ལ་སྟོན་གྱི་རེད་ལ། 7་དང་ཕྱེད་ཀ་ཟིན་ལ་ར། 8་དང་སྐར་མ་40་ག་ཅིག་གནམ་གྲུར་ཐོག་ཡ། མི་འདུག་ད་དེ་སྟེ་ལ། ལྟད་མོ་ར་ཅི་ད་འཁྱམ་ར་ཅི་འགྲོ། སྐྱིད་རྐྱང་མ་རེད། ད་ད་ལན་ཅི་གནམ་གྲུ། ཏུར་ཀིཤ་ཨེར་ལའིན་ཉམ་པ་ར་བ་གུ་དེ་ཤ་ལའི། ད་དེ། གམ་ལ་དེ་ཚོ་ང་ལས་ཆེ་ནས་ཐུག་ཀུན་ཆོག་ཧོ་སི་པོ་ཊི་འདི་བཞག་ནི་ཝའི་ཕའི་ལེན་ཡ་རེད། ནམ་བར་ལི་དེ་ར་ནི་པར་རྒྱབ་འགྲོ་ཡ་རེད། ད་དེ་ཀྱ་ཀྱ་ཚ་བོ་ཆེ་ད་ག་རེ་ཡིན་པའི་སྐད་ཆ། དམ་པ་འགྲོ། དོན་དག་ཅིག་ཡོད་ས་ར། ད་ད། ཅོ་ད། དེ་རེད། ས་ད་ཅན་འདི་ས་ཆ་མ་ལེན་ཡང་ས་ཐེབས་ཆ་ཅིག་ལས། དེ་ལེ་ཊི་ཆགས་ས་ད་དུས་ཚོད་མི་འདུག་དངོས་གནས་དངོས་གནས་འགྲོ་གི་རེད། གེ་ཊི་ནམ་བར་12་ལ་ཡོད་འདུག B12་ལ་ཡོད་འདུག་ར། ད་གཅིག་ཚན་གཅིག་ཚན་ABC། 1 2 3 1 2 3 4་མ་ཤེས་མི་འདུག་ཨ་མ་ཤེས་མི་འདུག་ད་སྐད་ཆ་དྲིས་ན་ནི་ར། ཁོང་ཚོ་དབྱིན་ཇི་སྐད་པའི་ཡག་པོ་ཤེས་མི་འདུག་ཁོ་རང་ཚོ་སྐད་ལུང་པ་གི་སྐད་ཀྱི་དང་། ཁ་ཆེ་སྐད་འགྲོ་འདུག་སྐད་ཀྱི་དང་། ཁོ་ནའི་ཇོ་ང་། ད་སྐད་མཚམས་ལ་ད་ཆུ་ཚོད་ཕྱེད་ཀ་མ་ཤེས་མེད་ད། གནམ་གྲུ་ཕར་ཕར་འཇོག་ར་ད་ཉང་ཚོ་ག་ལས་མི་འདུག་ཨི་རེད་ཤག་ད་བི་གང་ཡིན་བི་གང་ལ་ཡིན་ན། ཉོ་སི་ད། ཅིག་སྐད་ཆ་དྲིས་ར། སྙོམས་པོ་རེད་ད་ད་ཨ་ནའུན་སི་མེན་ཊི་བྱེད་དགོས་འདུག་ཟེར་དུས་ཅིག་ཅི་པ་རན་ཚེ་རིང་མི་འདུག་ལ་ཡ་ཅོ་ཁོ་ཚོ། དེ་པེ་རི་སི་ཞིག་མ་རེད་ཤག་དེ་EFKG་ལ་བྲིས་ཤག་ཆོག་ཆོག་པའི་ཨིན་ཊར་ནེ་ཤ་ནལ་ཊ་རན་སི་ཕར་ནང་ཨ་མ་ཁྱིམ་དུ་ཊ་རན་སི་ཕར་ནང་འགྲོ་དགོས་འདུག་ད། ཞབས་འདྲེན་བྱས། ར་མ་དཱན་བི་ལེཇ། སྙིང་རྗེ་རེད་ཟེར། ད་དེ་འདྲ་རེད་ལེ། ལ་ང་ལ་འདི་མ་ཀ་ད་ཡི། ཨོ་ད་ཐེབས་ཆག་ཅིག་དེ་B12་དུ་མཐོང་ཡ་འདུག B3་ནི་18་བར་དུ་ཡོད་ལ་ཤི། ཨ་མ། དེ་ལ་ཅ་ལག་ལ་སྒུག་བསྡད་ཡོད། ལན་ཆེ། མཉམ་པ་རེད་ལེ། ཡ་ད་རྣམ་རྒྱལ། གཅིག་ངོ་ད་གཅིག་མཉམ་པ་རེད་ལེ་གཅིག་ངོ་ད། ད་པ་ལོ་ང་ད་ད་ཅ་ལག་ད་ད་ང་ཚོ་གི་ཅ་ལག་ད་ད་པར་སེལ་བཞི་བཏང་རེད་ད། འདི་བོད་པ་རྩ་ནས་བཏང་རེད། འདི་ང་རང་ཚོ་ཨལ་ཝར་གི་འདི་ནས་བཏང་རེད་ག་རེ། ཨལ་ཝར་གི་ པོ་སི་ཊི་ཨོ་ཕིས་ནས་བཏང་རེད་ཅོ་ལང་གི་ར། འདི་ཆེ་འདུག་ད་ཕ་ཆོས་དེ། དེ་ལ་ ཨོ་གཅིག་ཆེ་གཅིག་ཆུང་ང་། ཆེ་དེ་ལ་མི་འདེ། དེ་ལས་མ་སྟ་ཊེག་སི་ལས་མ་ཆུང་བ་དེ་ལ་ཊེག་སི་ལེན་སྟེ། ཆུང་བ་དེ་ལ་རྣམ་རྒྱལ་མ་ས་ལ་དང་འདྲ་མ་འདྲ་རོ་དེ་གི་རེད། ཀུར་ཅོ་མ་རེད་ས་སུ་བེན་དང་དཔེ་མང་པོ་འདུག་ཨ། ཞེ་ཆ་ཉི་མ་ལྗིད་ཁོག་ཆེ་ཡོད་དེ། ད་ཀ་པེ་ད། དེ་ནས་མ་ཅང་ང་ལ་བ་ཡུལ་ལ་རྔན་པ་ཅིག་ཁྱེར་ཡོད་ས་ད་གང་ཞིག་ཁྱེར་ད་ཡང་ཡ། དང་པོ་གང་ཙམ་པེ་ད་རྣམ་རྒྱལ། ཨ་ལེ། ད་དེ་རྣམ་རྒྱལ་གྱི་རྔན་པ། རྣམ་རྒྱལ་ལ་རྔན་པ། དེ་གནམ་གྲུ་ནང་ལ་དེ་གི་འདུག་མིག་ཤེལ་དང་ཨོང་སུ། དེ་ཁྱོད་རང་ལ་གོས་ཐུང་། ཨ་ལེ། ཨ་མ་གོས་ཐུང་ཡག་པོ་ཞིག་ཁྱེར་ཤག་ད་རེད་ག་འདྲ་ཡག་པོ་འདུག་ད་ད། རེད་དཔེ་ཡག་པོ་འདུག་གི། ཕི་ཊིང་ད་ད་ག་འདྲ་ནག་འགྲོ་འདུག་ད། དོ། ཤ་ཚ་བོ་དང་རྣམ་རྒྱལ། དེ་ཅི་ཕེ་ཌེ་ཌི། ད་དེ་དེ་དེ། དེ་དེ་དེ། དེ་གོང་ཆེན་པོ་དཔེ་ཉོས་ཡིན་ད། དེ་གནམ་གྲུ་གི་ཕི་རི། གནམ་གྲུ་གི་ཀམ་པལ། ཁྱོད་དེ་ཉམས་གནམ་གྲུ་ན་ཁྱོད་ཁྱོང་གི། རེད་གནམ་གྲུ་ག་ཅི་རེད་དེ། ཞུ་ལ་ཅི། དེ། ཁ་ལག་ཟ་ཡ་རོ། ངས་ད་ལི་ཡན་དེ་ནག་འགྲོ་མཐོང་སོང་ངས་མ་ནི་ང་དེ་འདྲའི་ཟ་ཉོ་ཟ་ཉོ་དཔེ་དྲུག་འདུག་ད་ངས་དེ་ཉོས་གཞན་པ་གཉིས། དེ་ང་རང་འདོད་པར་ད། ཕ་གི་དེ་ཁྱོད་འདོད་པ་ཕ་གི་དེ་བ་ལ་ཡོད། ད་འདི་འདོད་པ་གཉིས་རྣམ་རྒྱལ་གྱི་འདོད་པ་འདིར། ག་ལི་ག་ལི་ཅི་ཡ། འདི་ར་ད་ཁྱོད་ཀྱི་ལ་གོ་ལ་ཡ་འདི། ད་འདི་ཟ་འོ་ར། འདི་རེད་ལ། ད་མི་གི་ཐུག་བླུག་ན་ཡང་ང་གཉིས་ཐུག་པོ་མ་ར་རྣམས་ཀྱི། ཡག་པོ་ཉོས་ཤིག་སང་ཉིན་ཐུག་ཅིག་བླུག་ན་ལྟ་འོ་ལོ་ག་འདྲ་འདུག་སང་ཉིན་ཐུག་བླུག་ཤི་ན་ཚར་ད། གཅིག་གཅིག་བླུག་ཡ་རྣམས་ཀྱི་གཅིག་བླུག་ཡ་རེད། ཡོད་མ་རེད་འདི་ཡག་པོ། ད་འདི་ཁ་པེ་འདི་ཁྱོད་རང་དང་ང་གཅིག་གཅིག་འདི། གནམ་ཐང་ལ་སེལ་རེད་ཤི་བས། འདི་ང་ལ་རེད། སི་ཀེ། ཁྱེད་རང་འདི། འདི་ང་ལ་རེད། ཁྱོད་ཟླ་བ་གསུམ་གུང་སེང་འགྲོ་ཁྱོད་ཆེ་ཉོས་ང་ཆུང་བ་ཉོས་དོ་ག་རེད། གཉིས་ཆ་ཁྱེད་རང་ཅེ་བུ་ག་ཅེ་ཉོ་མ་ཅེ་ད། ཡོད་པས། ད་འདི་ངོ་ད་འདི་ཕ་ཤ་ད་ངའི་ཧང་གོར་ཕ་ཤ་ད། ད་འོ་འདི་མེ་ཏོག་འདི་ངས་ཁྱོད་ལ་ཁྱེར་ལེན་ཏེ། མ་གི་མེ་ཏོག་འདི་ཁྱོད། ད་མེ་ཏོག་ Sunflower ལག་པ་ཡིས་ཟེར་རྒྱུ། འཕྲོ་བརླག་ཆ་ཡ་མེད་རྒྱུ་རྣམས་ཀྱི། རུ་ཡ་མེད་རྒྱུ། ད་ཚོ་ཚོ་གི་མ་ལ་ལ་དམ་པ་ག་ལ་མ་ཚོ། དམ་པ་ག་གོ་ཡོད། འོ་དེ་ཁྱོད་རང་ལ་ད་བདེ་ཆེན་དབང་མོ་ཡི་བསྐུར་སོང་སྙིང་རྗེ། ཡ་བདེ་ཆེན་དབང་མོ་ལ་ཐུགས་རྗེ་ཆེ་ཆ་མི་འདུག་ཨ་ད་མ་ཤི་དཀོན་མཆོག་དངོས་གནས་མི་བཟའ་ཚང་གཉིས་ཀྱི་ཐབས་ད་ག་རེ་ཏག་ཏག་འགྲོ་འདུག་ཨ། ཏག་ཏག་འགྲོ་ཅི། ག་འདྲས་དྲན་ཡིན་ན་བསམ་སྐས་མཚམས་ལ་དྲན་ག་ལས་ས་ག་ཅི་ཉོས་ཡིན་ག་ཅུ་ད་ཡིན་ད། ཇ་དམ་ཅིག་ཏག་ཏག་ཡོད་ན་དྲན་ས་ཇ་བེད་སྤྱོད་བཀོད་བླུག་དང་ལྟ་བུ། ང་ཡི་སྣང་བ་ཡོད་འགྲོ། ད་ཁ་པེ་ད་རྣམས་ཀྱི་ཞེ་བ་ལོག་ཆ་མི་འདུག་ཆ་མི་འདུག་ཆ་མི་འདུག་དཔེ་གཟབ་གཟབ་བྱེད་ད་བྱེད་ད། དེ་ལས་ད་བག་ལག་བྱེད་ན་དཀོན་མཆོག་ང་ནི་ཞེ་གི་འདུག་ད་རྣམས་ཀྱི། ཁ་སྡུག་ཅག་དཔེ་རྒྱག་ག་རྣམས་ཀྱི་ང་ཞེ་གི་འདུག་ད་ཨེ་འདྲ་སྐོར་ར་རྒྱབ་སྐོར་ར། ཁྱོད་ཁ་སྡུག་ཅག་གནས་མེད་མར་ད་ག་ལྟོས་ནས། ཨ་མ་རྣམས་ཀྱི། རྣམས་ཀྱི། དངོས་གནས་ལས་ད་འདི་བཞག་ཞུ། ང་ཞེ་གི་འདུག་དཀོན་མཆོག་ཨེ་འདྲ་བྱེད་ན། ད་དེ། མཐོང་གི་འདུག་འདི་གཙང་མ་ཅ་ལག་རེད་ད། ངའི་གོས་ཐུང་རེད། འདི་ངའི་སི་ཊོལ་རེད། ཏོ་ཏོ་རེད། དེ་གླིང་ཨ་ཅག་གི་ས་ཡ་མོ་གི་བརྙན་པར་བྲིས་ག་སྙིང་རྗེ་སྐད་སྤྲོ་བ། སྐད་སྤྲོ་བ། སྐད་སྤྲོ་བ་འདི་བྱས་ད། མ་ཆར་ག་ཞིག་གོས་ཐུང་ཅིག་གྱོན་ཏེ་འདི་གི་འདུག་ལེན་བྱེད་ད་འདི་ལྟར་དེ་རེད་ལེན་བྱེད། ཆུང་ཆུང་འགྲོ་ག་ད་བར་ཆོས་ཅ་ལག་པར་གཡང་འགྲོ་གི། མཚན་ལ་ཨན་བོག་སིང་བྱེད་དགོས་རེད་ཟེར་མི་སང་ཡི་ལས་ཀ་གྲོན་རེད་དེ། ད་དཔེ་དེ་པ་སྐད་ཆ་མང་མང་ཞིག་བོ་ནི་དཀར་གོ་ལེས། དེ་དེ་རང་ཚོ་ཞིག་ཕ་ཇོན་པི་ཡར་ཞིག་དེ་འདི་ཚོ་དང་། འགྲིག་གོ་འགྲིག་གོ། འགྲིག་གོ་རྣམ་རྒྱལ། ཏ་ར། ཨོ་ཧོ། དེ་རྣམ་རྒྱལ་ཁྱོད་ལ་འདི་བསྐུར། བྱང་ཆུབ་ཀྱི་རེད། སྙིང་རྗེ་ཞིག་ཏུ་གྱུར་རེད། སྣང་བ་ཡོད་དྲན། གར་ཉོས་ཤིག་དང་པོ་ར་3XL་ཉོས་ཤིག་ཝེ་ཁྱོད་རང་ལ། འདི་ངའི་སའི་ཛི་བོ་རྒན་པ། ཨོ་དེ་ཏག་ཏག་འདུག་དོ་ཤ་ཚ་བོ་ག་འདྲ་འདུག་ག་ལ། དེ་རྒྱ་གར་ཀུར་ཏ་ཊའིབ་རེད་བྱོས། ཨེ་རུ་རྒྱབ་ཆ་ཡག་པོ་འདུག་གོང་ཆེན་པོ་དེ་འདུག་ན་སུ་ཀུ་ཡིན་སུ་རེད་བྱང་ཆུབ། བྱང་ཆུབ། བྱང་ཆུབ་ཐུགས་རྗེ་གནང་། ཁྱེད་རང་བེག་ལ། སའིཌ་བེག་ལ། སྨྱོན་པ་རེད་ལེ། སྨྱོན་པ་རེད་ལེ་ད། སང་ཉིན་འདི་ཁྱེར་ནས་ཁྱེར་ལོ། གི་བོ་ནི་དཀར་སང་ཉིན། སང་ཉིན་འདི་ཁྱེར་འགྲོ་ཡོད་པ། ད་དེ་ཝའི་ཝེ། ཝའི་ཝེ། ཕྱེད་ཀ་ཀུན་དགའ་ག་ཅི་རེད། ཕྱེད་ཀ་ང་ཚོ་ག་ཅི་རེད། ཨ་ནི་འདི་འདི་བ་ལ་ཁུག་ལ་ངེས་ཅི་དོ། འོ་འདི་ཀུན་དགའ་ག་ཅི་རེད། ཁུག་ལ་འདི་འདི་མེ་གི་ཁུག་ལ་ངེས་འདི། འདི་ཀུན་དགའ་ག་ཅི་རེད། དེ་དེ་ཁྱོད་རང་གོས་ཐུང་ཡིན་ཟེར་ཏེ། ད་ལྟ་རྒྱུ་ཆ་གཅིག་པ་རེད་མ་ར། མ་རེད་ཝེ་བེད་ཁ་ཁར་དེ། དེ་ཡག་པོ་འདུག་སའིཛ་ལྟ་མ་ཤེས། འོ་འདི་ཁྱེད་རང་ག་ཅི་རེད་ཤི། ཏག་ཏག་བྱུང་གི་འདུག་ཅིག་ཁྱེད་རང་ལ་ད་ད་དེ་གོས་ཐུང་ཅིག་འདི་ག་རེད། འོ་དེ་ད་North Face་དེ། ཧ་པེན་པི་བཟོས་ཡོད་རེད། ཤོང་གི་རེད་རང་། ཡང་དུ་ཅིག་ཡོད་འགྲོ་ཅིག་ཁ་སང་ངས་འདི་ནང་ལོགས་ལ་ཨལ་འདི་ནང་ལོགས་ལ། ནོ་ཅིག་ཁ་སང་མ་ཆོས་ར་ལ་ཐེངས་མ་ཅིག་ཉོས་ས་དེ་ང་ཁོང་ཚོ་བཞག་འདུག་ར། ད་བཞག་མ་སྟེ། ཨ་ལེ། ཨ་ལེ་ཨོ་དེ་དེ་གི་ཤི་ད་དེ་སེར་མི་ག་ཅིག་བསྐུར་སྐྱོར། བསྐུར་མ། ཨོ་དེ་ག་རེ་ཤི། ཨ་ལེ་དེ་དེ་ལེགས་ཤི་ལ་མ་གོ་ཅིར་པ་ཤ། པ་ཤ་རང་ཅག་ལུ་རང་ཅག་ཨོ་བུ་ཅི་དང་ནམ་མཁའི། དེ་གོ་ཅི་ཅི་ད་ག་རེ། ཨོ་དེ་སུ་པན་དེ་སུ་པན། ཨ་ལེ་འདི་ཡི་ལེགས་ཤི་ལ་མོ་གོ་ཅི། ང་ཕྲུ་གུར་དང་ཡང་། མ་སྟོན་དང་ནམ་གྱི་འདི་སུ་པན་རྡོག་རྡོག་རྐང་གསུམ་ཕ་གི་ཤ། གསུམ་མོ་གོ་བཞི་ཡིན་འདུག་བཞི་འདུག་ཨང་ལེགས་ཤི་ལ་མོ་གོ་ཅི་ཡིན་ཟེར། ནི་སི་མེན་ཤ་ཡིན་ས་རེད། ཅི་ཤ་མི་དགོས་ཤ་ད་ད་པ་གི་ཤ་ད་ཇི་ད་དང་པོ། ནམ། དང་པོ་དེ་ཇི་ད། དེ་ད་ད་པར་ཕིའུམ་དེ་ཕར་བུ་ཇ་དང་ད། ཁོང་ཚོ་ཅིག་དྲན་པ་བྱས་ཤིག་གི་གར་དུ་ཨ་འདྲ་འདྲ་བོ་ཅིག་འདུག་བསམ། ཨ་ད་ཅི་ཅིག་དོན་ས་རྡོག་རྡོག་འདྲ་བོ། ཆར་པ་འདི་འདྲ་བོ་ཅིག་དོན་ས་དང་ད། ཀེ་རི་བེག་འདི་མོ་རང་རང་ག་ཅིག་ཨོ་འདི་ན་ལུ་ཡ་ནི། ཡ་དེ་ཚོ་གཉིས་འདུག་ཨ་འདི་ན་ལུ་ཨ་ཅིག་རིང་པོ་ཅིག་འདུག་ཨ་འོ་དེ་མ་སྟོན། ཚར་འདི་མོ་བ་ཅིག་འོ་འདི་འདྲ་བོ་བསྐུར་འདུག་འདི་མོ་ལ་སྤུ་གུ་ག་ཅིག་ག་རེ། བ་ཅི་ར་ག་ཅིག་འདིར་ཡི་གེ་སྦྱང་ཨེ་ABCD འགྲོ་ཀ་ཁ་ག་ང་འགྲོ་རེད། དེ་ན་བླུགས་ཤོག་ཨོ་དེ་ན་བླུགས་ཤིག་ཁོང་ཚོ་བ་ཅི་རེད། ཨ་ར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 ་ང་ཡི་མི་འདུག་ར། རྣམ་རྒྱལ་ཡིན་ལ་ཁོ་ཚོ་དོག་པོ་བཟོས་ཤིག་ཤོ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 ག་ཤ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 ་གོ་མ། ཡ་དེ་ར་གོ་དུང་། དེ་དེ་ངའི་གོ་དུང་། དེ་སུ་རེད་ཅེས་བསྐུར། ཨ་ལས་དེ་ཀུན་དགའ་ག་ཅི། ཨོ་ཧོ་ཁྱོད་རང་རྔན་པ་ཅིག་སྟེར། དེ། ད་ཁྱོད་རང་རྔན་པ་ཡག་ཤོས་ཅིག་ཁྱེར་ཡོད་ད། འདུག་རེད། དེ་འདི་ཅིག་ཊེ་ལེན་ཅིག་དེ་འདི། དེ། ཡང་དེ་ཅིག་ཁྱེར་ད་ཁྱོད་རང་རྔན་པ། ཇོ་མ། ཇོ་མ་ལྗང་གུ་ཕ་གི་དེ་འདི་རེད། གོང་མ་རིན་པོ་ཆེ། མ་རེད། གོང་ས་མཆོག་གོང་ས་མཆོག་ཨ་རེད་འདུག་ཨ་འོ་འདུག་དེ་མཐོང་གི་རེད་ཏིས་ཏིས་ད། དེ་ནང་ལོགས་མཇལ་གི་རེད། ཆང་མར་གོ་ཆོད་ངན་ཅི་སེ་པི། ད་དེ་ཨ་མ་སི་ཊོར་ནི། དེ་ར་གོ་ལེ་ཁོ་ཨ་མ་སི་ཊོར་རང་ནི་གོ་ལ་སོ། དེ་རྣམ་རྒྱལ་ལ་རྐང་རྟེན་ཉོས་ད་དེ་གོ། ད་ཨ་མ་སི་ཊོར་ག་ཅིག་དེ་དྲ་ཚོགས། ཨ་ལེ་འདི་མོ་བ་ཅིག་འདི་ན་ལུ། ཀེ་རི་བེག་འདི་ན་སྒྲོལ་མ་མོ་བ་ཅིག་ག་ས། ལེགས་ཤི་ལ་མོ། ད་འདི་སུ་གོ་རེད་ན། ཨ་འདི་ཀུན་དགའ་ག་ཅི་རེད་ཤི། འདི་ཀུན་དགའ་ག་ཅི་རེད་ཤི་དེ་ད་ང་འཁྲུག་འགྲོ་འཁྲུག་འགྲོ་བྱེད་ཀྱི་འདུག་ཨ། ཅ་ལག་མང་པོ་འཁྲུག་གི་རེད་ད། ངའི་མིག་གིས་བསྐུར་གྱི་རེད་ད་ང་ལ། ང་ལ་མང་པོ་བསྐུར་ཡ་ཡོད་མ་རེད་ད། ང་ལ་མང་པོ་བསྐུར་གྱི་རེད། ང་ལང་ཀ་ལ་ཡ་གོ་རེད་ད། ཅིག་ད་ཅིག་རེད་དོ། ཤ་ཚ་བོ་དཔེ། ཨ་མ་མ། ཚ་བོ་ཚ་བོ་ཚ་བོ་ཚ་བོ། འདི་ཡི་ཁྱོད་ལ་བསྐུར་སོ་བ་གུ། ཡ་ལྟོས་ལྟོས། ཨ་ཉོ་ལ་ཅིག་སུ་པན་བོས་ཡིན་ཟེར་པས། ཨ་རྣམ་རྒྱལ་ཉོ་ལ། སུ་པན་ཅིག་བོས་ཤིག་འདི། ཨ་མ་སུ་པན་ཅིག་བོས་ཤིག་ཉོ་ལ་ག་འདི་ཡིན། ཨོ་སི་རེ་ཐུག་ཁྱོད་ཐུག་ལོ་ག་ལ་གོས་ཡོད་ཀྱི་རེད་ད་ཨ་ད་མྱངས། རྒྱབ་དེ་དང་རྒྱབ་དེ་དང་པི་ཆེ་མུར། ལག་པ་ཕ་ཆེ་སྐོར་ར་རྒྱག་ཚུར་སྐོར་ར་རྒྱག་མི་འདུག་སྟབས་ས་ནི་མི་འདུག་གས་དེ་གཅིག་པོ་གཅིག་འདུག་ད་ད་བ་གུ་པུ་རུ་ཁྲོ་ལོ་དང་ཤི། སུ་པན་བསྐུར་ངེས་དེ་ཚུར་ཉེ་ད་ར། སེམས་ཅན་ཉེ་ད་ར་སི་མ་ད་སི་པན་དེ་ཁྱོད་རང་དཔེ་ཡག་པོ་བ་གུ་གཅིག་སེབ་བྱས་ཤི། ང་གཉིས་ཅག་གཅིག་གཅིག་པོ། བ་གུ་པུ་རུ། ཨི་ཁ། ཉོ་བ་ལ་ངའི་ཊི་ཤར་ཊི། འདི་འདི་རེད་ཤག་ལེགས་ཤི་ལ་མོ་ག་ཅིག་སུ་པན་རེད་ཤག་ཕ་གི་ལ་བཞག་འདུག་ཨ། ཨ་མོ་སུ་པན་འདི་དྲི་མ་ཞིམ་པ་ལ། མོ་འདི་ལ་ཞིམ་པོ་འདུག་ཟེར་ནི། གཅིག་ཉར་དགོས་ཁ་མེར། ཨ་མ་དེ་ཤི་ཉར་རེད་ག་ཅག་འདི་ཅི་ཊི་ཤར་ཊི་འཕྲོ་བརླག་བཏང་འདུག་ངའི་ཊི་ཤར་ཊི་འཕྲོ་བརླག་བཏང་འདུག་འོ་དེ་གཅིག་ཉར་རེད་ཛ་བ་ད་སྟེ། ཉོ་ང་ཊི་ཤར་ཊི་གོང་ཆེན་པོ་ཉོས་ཡིན་ད་མེན་གོ་ནི། རྒྱབ་ལོ་ད། བཙོག་པོ་ཆ་ཚང་ཉོས། འདི་ཀེ་རི་བེག་འདི་ག་རེད། འདི་སུ་བསྐུར་ཡིན་ན་གཅིག་གིས་བསྐུར་སྐྱོར་ད་གར་འདུག་དེ་ན། ཆེ་མར། ཨ་ལེ་ལེ་འདི་བསྐུར་བ་ཅིག་ག་རེ། སུ། ཤ་ཤ་ཤ། བསྐུར་བ་ཅིག་ག་རེ། ཀུན་དགའ་ག་ཅིག་ཚང་མ། དེ་དུ་ང་ཚོའི་ཚེ་རིང་ཀུན་དགའ། ཀུན་དགའ་ཅིག་ལ་ས། དེ་ཀུན་དགའ་ཉ། ཆང་བསྐུར་ལ། དེ་ནང་ལོ་ལོ། ས་ཀུན་དགའ་དེ་ཚང་མ་ཀུན་དགའ་ག་ཅིག་ཀུན་དགའ་ག་ཅིག་ཇིན་གོ་དོན་གཅིག་རང་གཅིག་ཁོ་ལེ། ལ་གེཇ་ནང་བླུགས་ཤན་པ་ས་བ་ལེ་ནང་། འདི་ནང་བླུགས་ན་བའི་བའི་ཚང་མ་འདི་ནང་བླུགས། བའི་ནང་གོ་ཤོང་ཅིག་ འདི་ཁྱེད་རྣམ་རྒྱལ། ག་རེ་རྣམ་རྒྱལ་སྟོན་དང་ཅིག་འདི། ག་ལེར་ད་དེ། བག་འགྲོ་ད། རྣོ་པ་ག་ཡ། རྣོ་པ་ག་འགྲོ་དེ་འདྲ་རེད། སྟོན་དང་རྣམ་རྒྱལ་འདྲ་བྱེད་སྟོན་དང་ཡ། མཐོང་དང་ཡ། ཕ་ཡུལ་ག་ཅི་མེག་ནེཊ་ག་ཅི། ཤ་ཚ་བོ་མཐོང་ས། ཨ་དེ། བཙོང་ཨེ་བཙོང་གོ། ག་རེ་དེ། ཞག་གོ་ཨ་དེ་མོ་ཕྱིར་ཐག་གོང་དེ་ག་ཅི་གོ་གི། ཅ་ལག་གོ་གི། ཨ་རྣམ་རྒྱལ་སྤོས་ཕུལ་ས། སྤོས་ཕུལ་ས། པའིབ་བླུགས་དུས་སི་རི་ཡ་རེད། པའིབ་སྤོས་བླངས་ཤིག་ར་དེ་ནང་ལ། བོད་པ་ག་ཅིག་ཏིས་སྤོས་དེ་ཏིས་སྦོམ་སང་དོ། འོ་དེ་སི་པེ་ཤལ་རེད་ཤག་སྙིང་རྗེ་མོ་ཞིག་འདུག་ད་དེ་ཕ་ཤ་ད་ཀུ་ཆི། འདི་ན་བླུགས་དང་། ཨོ། མི་འདི་གར་པ་ལོང་འདི་ནག་པོ། ཁྱེད་རང་བོད་པ་གི་ཊི་ཤར་ཊི་འདི་ཡོད། ཁྱེད་རང་ནང་འགྲོ་དང་། བོད་པ་ཌི་ཛའིན། བོད་པ་ཌི་ཛའིན། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ཀ་བྱ་རེ་རེད། ཨོ་དེ་པ་ཏྲ། ཨོཾ་མ་ཎི་པདྨེ་ཧཱུྃ། དེ་རྡོ་རྗེ། དེ་སོགས་ཁྱེད་རང་པྲེས་རྒྱག་གི་ར། ཁྱེད་རང་ང་ཅི་ཊི་ཤར་ཊི་ག་འདི་ནང་འགྲོ་དང་འོ་འདི་ག་ལ་བྱ་རེ། པྲེས་རྒྱག་ག་རེ་ཡོད་རེད་ད། གོན་ན་ག་རེ་ཡོད་རེད། ཁྱོད་ཀྱི་མི་ཕ་ཚོ་བ་རི་བ་རི་གོན་དགོས་མ་རེད། ག་རེ། ཕྱུ་པ་ཡིན་ན་ཕ་ཚོ་གཡར་ཡ་ཡོད་མ་རེད་ད། ཆོག་ས་མིག་ཤེལ་དང་འདི་ཚོ་ག་རེ་ཡོད་རེད། སྦ་ཁུག་དང་འདི་ཚོ་ཡོད་རེད། ཁེ་རེ་བཙལ་ན་ག་རེ་ཡོད་རེད་ད། བཟོ་འགྲོ་ཡ་ཡོད་མ་རེད་ཁོ། ལེན་པོ་ཡོད་ཁྱོད་རང་དེ། སྨྱོན་པ་རེད་ལན་ཆེ། ད་རྣམ་རྒྱལ་འདི་རང་བཞག་ལོ། འདི་ཁ་ཕྱོགས་ཕ་ཡུལ་བ། འོ་འདི་རང་བཞག་འདི་རང་བདག་ལན་ཆེ། ང་འོ་འདི་བཀྱག་ནི་ང་དཔུང་པ་རྩ་ཆུར་ད། འོ་འདི་གི་ད་ང་རྩ་ཆུ་རེད་ད་གོ་ས། ཨ་མ་མ་མ་དེ་ད། ལག་པ་འགྲོ་གོ་ར་མི་འདུག་ཡ་ཡ་ཏིས་ཀོ། ངས་དུག་ལོག་རྣམས་ཀྱི་འོང་ད་རྒྱུ། ང་རང་ལ་ཕྱུ་པ་འཛེམ་རྒྱུ་དེ། ད་ཅ་ལག་སྟོང་པར་རྣམ་རྒྱལ་ད་ད། དོ་ཨ། ལྗིད་ཁོག་ཡོད་དོ་གང་ཞིག་ག་རེ་ལྗིད་ཁོག་ཡོད་ན། སྟབས་ཅིག་ག་འདྲ་རྒྱག་རྣམ་རྒྱལ། ཉ་ཉ་ཉ་ཁྱོད་རང་གི་བརྙན་པ་དང་པོ་འདི་ཅི། ངའི་ཕྱུ་པ་སེམས་ཁྲལ་ཆོག་གི་མ་རེད། ང་མ་ད་འདི་སུས་ད་ཉ་ཨ་ཀ་མ་ནས། ཨ་ཀ་མ་ག་ཅི་རེད་ལན་ཅི། ང་མ་ལ་ཞྭ་མོ་གཉིས། ཡ་ཡུལ་ནའོ་འགྲོ་སི་ང་འདི་ད་ཞྭ་མོ་ད་དཔེ་ནའོ་འགྲོ་སི་ད་སྟོན་ད་ཡག་པོ་ཅི་ནས། དེ་གཅིག་ལ་Tibet Land of the Snow། འདི་ལ་Tibet བོད་ལ་ད་སང་ཉིན་སྐད་འབོད་ལ་གོན་ལོ་རྣམ་རྒྱལ། ད་དེ་སྐད་འབོད་གོན་ཡོད་ད། སྐད་འབོད་ལ་གོན་དེ་ཤ་ཚོགས་པའི་དེ། བོད་ལ་འདི། བོད་མ་གོན་འོ་དེ་གོན་ལོ་ནག་པོ། ནག་པོ་འདི། ཊི་བེཊ་ལ་ངེས་དེ་གོན། ཨིན་ཇི་དེ་ཚོ་བོད་འགོ་ཚུགས་མ་ར་ཊི་བེཊ་འགོ་ཚུགས་ར། ནག་པོ་དེ། དོ། སྣང་བ་ཡོད་རེད་དེ་དེ་ན་ང་ལ། ང་སྣང་བ་ཡོད་རེད་ཟེར་དེ་ཁེའུ་ཅིག་སྤྲད། དེ་ཁྱེད་རང་ཚོ་ཉོ་ཡ་ནི་ཉོ་ལོ་ཨ་ཀ་མ་ཚར་འདུག་དེ། དེ་དེ་ད་དེ་ཡི་ཤ་ཚ་བོ་པེ་ད། ཀོམ་བི་ནེ་ཤན་ཀ་ལར་གི་ཡུལ་སྙིང་རྗེ་ཕ་ཡུལ། ང་སྐྱེས་ས་བོད་ཡིན་ལ་དེ་ནང་ལོགས་ར་ཨ་ཀ་མ་ཨ་ཀ་མ་ཨ་ཀ་མ་ལ་འཁྲིད་འདུག་ལན་ཅེ། ཨི་ཀི་ཀ་ཨ་ཀ་མ་ཨ་ཀ་མ་ཨ་ཀ་མ། ད་ཨེལ་བི་དེ་ཨེལ་བི་ཉོས་ན་ཤོ་ལོ་ལན་ཅེ། ར་རྣམ་རྒྱལ། ཨེལ་བི་ཨེལ་བི་ཚོང་ཁང་དེ་ཚུ་ཡོད་ད་ཨེལ་བི་དེ། ཨེལ་བི། ཨོ་རྣམ་རྒྱལ་གཅིག་རེད། ཨེལ་བི་ཀི་མན་གཅིག་རེད། ངས་ཉོས་མེད། དེ་ཅང་མོ་ཁྱོད་རྔན་པ། ཨོ་ད་དེ། ཅོ་སུ་ཏོ་གི་ཁྱོད་རང་ལ་རྔན་པ། སྐུ་འདི་ར། ཨོ། ད་ང་སྐུ་འདི་བཏང་ཚུལ་ལངས་ས། ཁོ་ག་འདྲ། ཨོ་དེ་གཅིག་པུ་ཁྱི་ལས་ངན། གཞན་པ་དོ་བོ་དང་ཡིན་ཆ་ལ་རྔན་པ་དེ་ཚང་མ་དོ་བོ་དང་ནེ་པ་ལི་རྔན་པ། ཁོ་དེ་ཡག་པོ་ ཏུ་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 ཏུ། ཏུ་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 ཏུ། ཏུ་ཏུ་ཏུ་ཏུ། སེབ་ཊི་ཡ་ཡོད་ཅིག་ཡིན་ཀུ་ཅིག་ཆ་ག་བྱས་ན་དཔེ་ས་རན་ད་ཁྱོད་ང་ཟ་གི་ཡོད། ཁོ་དེ་ངོ་ནས་ས་ཡིན་ཡག་པོ་ཅན་ཤ་འོ་ད། ཨ་མ་ཀེ། སར་པ་རའི་ཛི་ལས་བྱོས་ཁ་པེ་མ་ཏུ་ཉ་ངའི་བྱོས། ཐོན་ཐོན་ཅིག་ཐོན་ཐོན་ཅིག་ཨ་མ་རྣམས་ཀྱིས་ག་ལེ་ག་ལེ་ཤོད་ལ། བོད་ནས་མར་ཆུ་ར་མར་བླུག་གིན་བསྐུར་གི་ད་འདི་རོགས་འདུག་གི་ཁྱོད། ཨ་མ། ཆགས་ན་མྱང་ར། ཆུང་ཆུང་ཅིག་ཆགས་ན་ཡི་འཕྲོ་བརླག་ཅིག་མ་རེད། ཚུར་འགྲམ་འགྲམ་ལྟོས་ཨ་རྣམ་རྒྱལ། ཚུར་ཚུར་ཚུར་ལྟོས་ད་དེ། འོ་དེ་གུ་རུ་སྐུ་ཡག་པོ་ཞིག་བསྐུར་ཤོག་འོ་ནས་རྙིང་པ། གུ་རུ་སྐུ་བསྐུར་འདུག་ལན་ཆེ་ཆོ་ཆོ་ཡིན། ཐུགས་རྗེ་གནང་། ཅོ་ཅོ་སོ་ཏོ་ལགས། ནག་འགྲོ་དུ་ད། ནག་འགྲོ་ཆུང་ཆུང་དོག་དེ་ཨ་དུ་མ་པ་བས། མ་རེད་སྐོར་རྒྱབ་ཚུ། དེ་ཚུ་དང་ལས་བྱེད། ཨོ་འདུག་རྣམ་རྒྱལ་དེ། ད་ཅིག་དེ། མུག་ཁེབས་བཅུག་པ་ཅིག་མུག་དེ་ཚོ་བསྐུར་ལེ། དེ་ཅང་མུག་མུག་གཉིས་བསྐུར་རུ་སྙིང་རྗེ་དེ། ང་རང་གཉིས་ཆ་ལ་མུག་གཅིག་གཅིག་ཨ་ནི་ཁྱོད་རང་ལ་ཇ་དམ་གཅིག་འདུག་ཨ། མུག་གཉིས་ཇ་དམ་གཅིག་ཡོད་ད། ད་ཨང་མོ་སྐེབ་ཅོག་ག་འདི་ན་འཛུལ་འདོད་ན་གཅིག་ན་གཡུག་ཤར། ད་ཁྱོད་རང་སང་ཉིན་ནང་དེ་ན་ཨེལ་བི་བོར་སྟབས་ཚེ་ཡག་པོ་ ཨོ་ཨེལ་བི་ཡག་པོ་སྟབས་ཚེ་ཁ་ཚ་ཇོག་པོ་ཇོག་ཕྱིར་རྣམ་གྱི་སྟབས་ཚེ་ཇ་ལོང་བྱེད་དམ། དེ་དེ་དེ་རྣམ་གྱི་ཁེབ་ཅོག་ཨ་ཡོ། ཡ། ཁྱོད་རང་གུ་དུང་ཡང་གཅིག་ཁྱེད་དང་ས་ལས་སྤོ་ལོ་ག་ཅི། དེ་ཡག་ག་དང་སྐྱོ་དང་གུ་དུང་མང་པོ་འདུག་དེ་ནག་འགྲོ་ད། སྤོ་ལོ་གི་གུ་དུང་། སྤོ་ལོ་སྤོ་ལོ་སྤོ་ལོ་སྤོ་ལོ། སྤོ་ལོ་སྤོ་ལོ། ཨོ་ཧོ་གུ་དུང་ཅི་ཡང་འདུག་དྲན་པ་ཅི། ཉ། ཁྱེད་རང་གི་གུ་དུང་འདི་ད་མིན་པ། ཅི་སོང་ཡ་ཅི། འདི་ར། ངས་ཁ་ཚ་བི་ཌིའོ་ཀོལ་བཏང་ས། དུ་ས་ནོ་གོ་དུ་གར་འདི་བུ་མོ་གུ་དུང་གྲབས་གྲབས་རུ་ཞིག་འདུག་མ་རེད་བུ་ག་དུ་ཀན་གོ་ར་བུ་ག་ཅི་རེད་ཤེ་རྣམ་རྒྱལ། རེད། ཅ་ལག་ཚང་མ་བུ་ག་ཅི་རེད་ཤེ་བུ་མོ་ག་ཅི་འདུག་གོ་ར་མི། འདུག་ཨ། ནག་འགྲོ་དུ། བརྙན་པ་བརྙན་པ་འདི་སྤྲད་དྲན་པ་ཅིག་འདི་ཁྱེད་རང་ལ་སི་པེ་ཤ་ལི་ཁྱེར་ལེ་འདི་ལོ། འདི། ག་རེ། ཨ་ལེ་ད་འདི་ད། ཤམ་བུ་ཤམ་བུ། ཀ་ལར་ཤམ་བུ། སྙིང་རྗེ་གཉིས་གསུམ་སྤྲད་ཤོག་ད་གཉིས་གསུམ་སྤྲད་ཤོག་ད། མང་ཙམ་མ་རེད། གཅིག་མ་གཅིག་མ་སྤྲད། ད་ས། འདི་ནི་ཀུན་དགའ་བ་ཞིག་རེད། ཁ་འདི་ཀུན་དགའ་ཡིན། ཀུན་དགའ་གི་ཐང་ག་རེད་ཤག་ཐང་ག་པ་ཤ་ན། དེ་ཐང་ག་ལོ། བླུགས་ས་ཟིང་ས་བོ་ཅིག་འདུག་ཇང་གལ་ག་ཅིག་དེ་འདྲ་བ་འདུག་འུར་རྡོར་དོ། ད་ཤུ་ལུགས་ས་འགྲོ་གི། རྣམ་རྒྱལ་ཁྱོད་ལ་ཨོང་སུ་ཁྱི་དང་ངའི་ཀམ་ནི་ག་ཅིག་དེ་ལྟ་ད། ནམ། དེ་ཁོ་ད། དེ་ལྟ་ད་ལོ། ཨོ་དེ། ཨ་མ་ད་ལྟ་དཀོན་མཆོག་གསུམ། ཁྱེད་བཏང་ས་ལ་ཆེ། ཨོ་ཧོ་ཧོ་དེ། དེ་ག་རེད། ཊི་བེཊ་བསྟན་འཛིན་ལ་བརྙན་པ། ཊི་བེཊ་བསྟན་འཛིན་ལ་བརྙན་པ། ཊི་བེཊ་བསྟན་འཛིན་བརྙན་པ་ག་རེ་ཉོས་ཁྱོད། ཨ་ལས་ད་ང་ཧ་གོ་ས། ག་རེ། ལའོ་མར་ང་ཧ་གོ་ས་སི། ག་རེ་ག་རེ། ཆུ་ཚོད། ཁོ་ཞུ་ལ་ས། ཆུ་ཚོད་ཡོད་ན་ཅི་ཅི་ན། ཉོ་རོགས་བྱེད་ད་ལ་བརྙན་པ་ད་ག་ཁོ་ར་དཔེ་ཆ་བྲིས། བུ་ཆ་དང་ནམ་སྙིང་རྗེ་མོ་དེ་སྟོན་ད་གར་དུ་སྙིང་རྗེ། དེ། བསྟན་འཛིན་ལ་འཁྲིད་ད་ད་ཁོ་སྐུ་ཅི་སྐུ་ཅི་ཉོ་རོགས་བྱེད་ད་ཊི་བེ་ཊན་ཚེ་རིང་སྐུ་ཅི་ཉོ་རོགས་བྱེད་ད་ལ་ས་ཉོ་བ་སྒྲོན་པ་བཙན་གྱིས་མ་ལ། ག་ལེ་དེ་འདྲ་རྒྱན་དུ་ཡིན་ཨོ་ལེ། བསྟན་འཛིན་ལ་འཁྲིད། བསྟན་འཛིན། ཊི་བེ་ཊན་བསྟན་འཛིན། ག་ད་འོར་ཅིག་ད་གོ། སྙིང་རྗེ་མོ་དེ་གས་དེ། དེ་ཡི་ཨ་ཀ་མ་ནི་ཉོ་རྒྱུ་ར་ཨ་ཀ་མ་ནི་དེ། ཨ་ཀ་མ་ཀ་མ་ལས་པ་ཡི། ཚ་ཟེར་རྣམས་ཀྱི་ཊི་བེ་ཊན་བསྟན་འཛིན་ག་ཅིག་ཕ་ཤ་ད་དེ་ཁྱོད་རང་ག་ཅིག་ཡོད་ན་མེད་ན་བརྙན་པ་ཅིག་དེ་ལ་ཡོད་རོགས་དེ། ཕ་ཟུར་ལ་ཨོ་རེན་ཇི་ཀ་ལར་འོ་དེ། འདི་རེད། ཨ་མ། ཇི་རེད་དེ། སི་ཊེབ་སིལ་ལ་དེ་ར། ཆམ་པ་སྤོང་ཅིག་བྱས་དེ། འདི་ཡག་པོ། ཡག་པོ་ཡོད་རེད། ཨོ་ཧོ་ཁྱོད་རང་ལ་རྨོ་བུ་ཁྲིད་བསྐུར་རྒྱུ། ཨ་མ་ཡིས་ཁྱོད་ལ་བསྐུར་རྒྱུ་ཝེ། ལས་ངས་དྲི་མ་ཨེ་མ་དྲི་མ་རེད་ཁོ་འདི་གི་རེད་ཅི། ཨེ་མ་ཅི་འདོད་མི་འདོད་ཡང་། མ་རེད་ངས་ཡང་བོ་ཊལ་འདུག་ཨ་མ་གིས་ངས་བཀྲག་ཤོ་ནང་བླུགས་ཡིན་པ། ཨེ་མ་དེ་ཁྱོད་རྒྱབ་པ་བཏང་པ་ཡག་པོ་བྱེད་ཀྱི་ཤི་ཨེ་མ་དྲི་མ་ཁ་གི་ཡག་དེ་རྣམ་རྒྱལ། ད་འདི་ག་རེད། འདུ་ཁང་ཚོ་འདུ་ཁང་། འདི་གོ་ད། མིར་ཅི། ཁ་ལག་ལ་བླུགས་འདུག་གོ་དེ། ཀ་ཤི་མི་རི་མིར་ཅི་ལཱལ་མིར་ཅི། ཉ་མ་ས་ལ། ཆུང་ང་དེ་ཡག་ག་འདུག་ཉ། ང་ཅི་ཀན་ཟ་མེད་ཁྱོད་ཅི་ཀན་མ་ས་ལ་ག་རེ་ཉོ། ཨ་ཅི་ཀན་རེད་རེད། ཨོ་ད་དེ་རྨོ་བུ་ཁྲིད་ཁྱེད་ལ་བསྐུར་རྒྱུ་ཨམ་བུ་ཁྲིད། ད་ཅི་ཀན་མ་ས་ལ་རུ་འགྲོ་ཤི། ཏི་མོ་མི་བུ་ཏི་ག་རེ་ཁམ་བུ་རེད། མོ་བུ་ཏི་བསྐུར་རྒྱུ་ག་རེ་ཁམ་བུ་རེད། ཨ་མ་ཡི་ཁམ་བུ་བསྐུར་སོ་ཆུ་ར་བསྐུར་སོ། ཆུ་ར་ད་དང་པོ་ལྗིད་ཁོག་ཆེན་པོ་དཔེ་ཆགས་ཟེར་ར། ཕ་གི་ན་དོ་ནང་བཏང་ཤི། གར་དོ། ད་ཕ་གི་ནེ་པཱལ་ནས་གཅིག་སླེབས་སྐོར་དོ་ཅིག་ད་ཡོད་རེད། ཀི་ལོ་20་ཐལ་བ་འདུག་ ཅུ་ལི་ཅུ་ལི་ཅུ་ལི་ཁའོ། ཁོ་གི་ཕེ་ཝ་རིཊ། ཁོ་ཅུ་ལི་ཆུ་ར། ཨ་ནི་ག་ས་དེ་མིང་ཨེར་མ་གའོ་ར་མོ་ཨ་མ་གི་འོ་དེ་རང་བསྐུར་རྣམ་རྒྱལ། ཞིམ་པོ་དང་པོ་རེ་ཚོ་ཆེ་ན། འགྲོ་ར། བེལ་ཀོ་པི་ཕེན་ཅིག་གི་དེ་སྤྲད། ཡ། ད་སྐད་གྲགས་ཚོར་ས་དེང་སང་འོ་དེ་དར་དེར་ས། སྤོས། དྲི་མ་ཞིམ་པོ་ཤོར་ས། སྙིང་རྗེ་འདྲ་ཤ་ཤ། དྲི་མ་སྣོམ་དང་རྣམ་རྒྱལ་དྲི་མ་སྣོམ་གི། ཨ་མ་དེ་དཔེ་ཡག་པོ་དྲི་མ། སྒོར་མོ་100ཡིན་ན་ཅི་རེད་ཟེར་ར། ད་དེང་སང་སྤོས་དེ་དྲི་མ་དཔེ་ཞིམ་པོ་འདུག་ལ་དེ་ཞིམ་པོ། པེ་ཀེཊ་གཅིག་ལ་ལ་ཡོད་ཟེར། 100ལ་ནི་འགྲིག་གོ་ར་རྣམ་རྒྱལ། དྲི་མ་སྣོམ་དང་དྲི་མ་དཔེ་ཞིམ་པོ་འདུག་དྲི་མ་ཡག་པོ་འདུག་འདུག་ཨ། ཁོ་ཚོ་པར་བཞག་འདུག་དེང་སང་ད་འདི་དར་བཞིན་པ་ག་ལ་ཅིག་ཡིན་སར། ག་རེ་བྱ། ལུགས་བསམ་ཨིན་སེན་སི། ལུགས་བསམ་གྱི་དཔེ་རེད་ཤག་ཁ་རེ་བོ་ད་ར་ཚུར་མང་པོ་ཞིག་ལོང་གི་ག་རེ། ག་འདི་ནང་གི་འདི་ཚོ། བཙོང་ཡ་རེད་བཙོང་ཡ། བཙོང་ཡ་ཅ་ལག་བཙོང་ཡ། བཙོང་ཡ་ཅ་ལག་རེད་དོ། ནེ་པཱལ་གྱི་གནས་ས་དང་། ཨ་ལེ་འོ་འདི་བརྙན་པར་སྐོར་སྟེ་ད་དེ་ད་དྲན་པ་ཅིག་པ་ལོ་དང་རྣམ་རྒྱལ་ལ་ཨ་ཅེ་ནོར་སྒྲོན་གྱི་བརྙན་པར་སྐོར་རེད། ཨ་ཅེ་ནོར་བུ་སྒྲོལ་མ་ཡ། བེ་ལ་ཀུ་པི། ཨོ་ཨ་ཅེ་ནོར་སྒྲོན་ལགས། ཁ་དཔེ་དང་རྣམ་རྒྱལ། ད་དེ་ཏང་ཀ་ཆུང་ཆུང་ཞིག་ང་ཚོ་ཁང་པ་གི་ སའི་ཛི་དང་པ། ཏག་ཏག་རེད་འདུག་རྣམ་རྒྱལ་ཨོང་སུ་མང་དྲགས་ཏེ་ཨོང་སུ་ཡོད་ཡག་པོ་འདུག་འདི་ད། ཨོང་སུ་དེ་ངའི་སའི་ཛི་ཡིན་ས་རྣམ་རྒྱལ་སའི་ཛི་ཡིན་ས། ད་ཡང་འདིར་ལས་ཁྱོད་ས་ཆ་རེད། དེ་ནང་ལོགས་ཤིང་འདི་ཆག་ཡིན་ཟེར་ད། ཡོར་ཡོར་བྱེད་རེད་གང་། ཨ་ནི་སྙིང་རྗེ་ལོ་ག་རེ་བྱེད་ཁྲ་ར་བ་ར་རུ་བྱེད། ཁར་ད་དེ། ཏིང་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 ཨ་ལས་དེ་རྣམ་འཇོག་འདི། ག་ལེ་རྣམ་འཇོག་འདི། རྣམ་འཇོག་འདི་ལ་འདི་ལ། རྣམ་འཇོག་འདི། ཨ་མ་གཙང་ལ་ཙི་ག་ལ། वाह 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 वाह, बढ़िया बढ़िया, बहुत बढ़िया। ད་དུང་ལྟར་ཁང་པ་ཆེ་ཤོས་རེད་ཟེར། ཡ་ད་པ་རིས་སླེབས་ཚར་སོང་། ཅ་ལག་སྐྱེལ་ག་ལེན་པ། ཨོ་ཌར་བཏང་རྒྱུ་དེ་ཚོ་ཡོད་རག་ཏེ། དེ་གང་ཨོ་ཌར་བཏང་རྒྱུ་དེ་ཚོ་སྐྱེལ་ག་ལེན་སུ་ལེན། ཏེ་རེ་ཀེ་སུ་སྐམ་པོ་སྐམ་པོ་ཆགས་ཤིང་ཀེ།